ག་རེ་ཟེར་དགོས་རེད། ང་ཚོའི་ཚོགས་པ་འདིའི་ནང་ལ་གོང་ནས་ད་མཁས་དབང་དགེ་བཤེས་མང་པོ་ཞེ་པོ་ཅིག་གི་བཀའ་མོལ་མང་པོ་ཞེ་པོ་ཅིག་གསུངས་གནང་བཞག་བཀའ་སློབ་ཟབ་ཅིང་རྒྱ་ཆེ་བ། དངོས་གནས་དྲང་གནས་བརྗོད་བྱ་དོན་དང་མཐུན་པ། ང་ཚོའི་གི་སྤྱི་ཚོགས་ཀྱི་གནས་བབ་དང་མཐུན་པ། འོ་དེ་འདྲའི་བཀའ་སློབ་མང་པོ་ཞེ་པོ་ཅིག་གནང་བཞག་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་གུས་པ་རང་གི་ཆེས་བླ་ན་མེད་པའི་གུས་འདུད་དང་སྦྲགས་ཏེ། འོ་དེ་འདྲའི་འདྲ་ཅིག་ཞུ་འདོད་སོང་སོང་། ད་དེ་མཚམས་དེ་ནས་ཡང་གུས་པ་རང་གི་བསམ་ཚུལ་ཁ་ཤས་འདྲ་ཅིག་ཞུ་འདོད་བྱུང་སོང་། ད་དེ་ང་ཚོ་ལྟ་ཉན་ཐད་སྒྲོག་ཟེར་བ་དེ་འདྲ་ཞིག་ལབ་གི་ཡོད་རེད་བ། ད་འདི་འདྲའི་ལྟ་ཉན་ཐད་སྒྲོག་ཚོགས་པ་འདི་བཙུགས་ནས་ལོ་ངོ་མང་པོ་ཞེ་པོ་ཅིག་ལོན་ཚར་གི་རེད། ད་ཡང་མི་དེ་ཚོས་གི་ཡང་ཉན་ན་འདོད་མཁན་ད་མི་མང་པོ་ཡོད་ཡིན་ས་རེད། ཡིན་ན་ལ་ད་ཅིག་ག་ཟེར་དགོས་རེད། སོ་སོའི་གི་སེམས་དང་མཐུན་པའི་གི་འདིའི་ནང་བགྲོ་གླེང་གནང་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་ཡིན་ས་རེད་བ། མི་མང་ཆེ་ཤོས་དེ་དེ་འདྲའི་འདྲ་ཅིག་ཆགས་བསྡད་ཡིན་ས་རེད། ཡིན་ན་ཡང་ད་དེ་ཐུགས་ཁག་ཟེར་མཁན་ཡོད་མ་རེད་བ་རེད། ཁ་ཤས་ཁ་ཤས་དངོས་གནས་དྲང་གནས་ཅིག་སྐད་ཆ་ལབ་ཡ་ལ་དཀའ་ལས་ཁག་པོ། ཚོགས་པ་ནང་གི་བགྲོ་གླེང་གི་ཆ་ཤས་ལེན་ཤེས་ཡ་དཀའ་ལས་ཁག་པོ། འོ་དེ་འདྲ་ཡང་ཆགས་ཡིན་རྒྱུ་རེད། ད་ཁ་ཤས་ཁ་ཤས་དངོས་གནས་དྲང་གནས་བླ་རྒན་བསྟན་སྐྱོང་པ་དེ་ལ་སྔ་མ་ང་ཚོས་གི་ཆེས་བླ་ན་མེད་པའི་གི་དད་པ་དང་དུང་བ་འོ་དེ་འདྲ་ཡོད་མདོག་མདོག་བྱེད་ཁ་བྱེད། ཕྱིས་སུ་ཁོ་རང་གི་ཟབ་ཆོས་དེ་ཚོ་མཐོང་ཡོང་དུས། དངོས་གནས་དྲང་གནས་ཅིག་སྐད་ཆ་ལབ་དགོས་ཡིན་ན་ནི་དཀའ་ལས་ཁག་པོ་འདྲ་ཆགས་བསྡད་ཡ་འདྲ་ཅིག་ད་ནང་བཞིན་གི་ཅིག་ད་དེ་འདྲ་ཅིག་ལབ་བཞག་གི་ཡིན་ན་བལྟས་ཚར་འགྲིག་འགྲོ་མི་འགྲིག་འགྲོ་བསམ་སོང་། འོ་དེ་འདྲའི་གི་བསམ་བློ་འཁོར་བསྡད་མཁན་མང་པོ་ཅིག་ཡོང་སྲིད་གི་ཡོད་ཡིན་གྱི་རེད། ད་ཡིན་ན་ལ་འདི་ལྟ་ཉན་ཐད་སྒྲོག་གི་ནང་ལ་ཞུགས་བྱས་དེ་ནས་སོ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 འི་གི་ཅིག་ཉན་ན་ནི་འདོད་མཁན་འོ་དེ་འདྲ་ཆགས་བསྡད་ཡིན་ས་རེད་བ། འོ་དེ་འདྲ་ཡང་ཡོད་སྲིད་ཀྱི་རེད། ཡང་ཁ་ཤས་ཁ་ཤས་ག་རེ་ཟེར་དགོས་རེད། ད་ཅིག་ང་ཚོ་འདིའི་ནང་ལོགས་ལ་ཁོ་ཚོས་གི་བླ་རྒན་བསྟན་སྐྱོང་པ་ལ་ཞེ་པོ་ཅིག་སྐུར་འདེབས་བཟོ་བསྡད་ཀྱི་འདུག་ད་ག་ནང་བཞིན་གི་སྒྲོ་ཞེ་པོ་ཅིག་བཏགས་བསྡད་ཀྱི་འདུག་འོ་དེ་འདྲ་ཡིན་པ་ཡིན་དུས་ཅིག་ཁ་དཔེ་དོན་ཐུག་ན་བསམ་བསམ་འདྲ་ཅིག་བསམ་བློ་བཏང་བྱས། ཡང་འདི་ཚོགས་པ་ནང་ལོགས་ལ་ཡ་ཞུགས་མཁན་ཡང་ཡོད་སྲིད་ཀྱི་རེད། ད་དེ་རྣམ་པ་ཚང་མ་དེ་ལ་གུས་པ་རང་གི་རེ་འདུན་ཞུ་དགོས་ཡ་ཅིག་ལ་ག་རེ་ཡོད་རེད་ཟེར་ན། དེ་ང་ཚོའི་གི་བླ་རྒན་བསྟན་སྐྱོང་པ་དེ་ལ་ཡོན་ཏན་ཡོད་ན། སོ་སོའི་གི་ཡོན་ཏན་གྱི་ངོས་ནས་ལྟ་སྟངས་འདི་འདྲ་ཡིན། བླ་རྒན་བསྟན་སྐྱོང་པ་དེ་ལ་ཡོན་ཏན་འདི་འདྲ་ཅིག་མཐོང་ཡོང་གི་འདུག་ཟེར། ཁྱོད་ཀྱིས་མཐོང་སྟངས་དེ་ནོར་བཞག་ཟེར། འོ་དེ་འདྲའི་གི་ཐད་ནས་གསལ་བཤད་ཚུར་གནང་དགོས་ཀྱི་ཡོད་རེད་ལ། ད་ནང་བཞིན་གི་ད་སྐྱོན་གྱི་ངོ་བོ་མཐོང་གི་ཡིན་ན། སྐྱོན་གྱི་ངོ་བོ་མཐོང་སྟངས་འདི་འདྲ་ཡིན། སོ་སོའི་གི་སྐྱོན་གྱི་ངོ་བོ་མ་གཏོགས་ལས་ཡོན་ཏན་གྱི་ངོ་བོ་མི་མཐོང་ཡ། གནས་སྟངས་འདི་འདྲ་ཅིག་ཆགས་བཞག་ཟེར། འོ་དེ་འདྲ་བྱེད་དུས་གསལ་བཤད་གནང་དགོས་ཀྱི་ཡོད་རེད། འོ་དེ་འདྲའི་གསལ་བཤད་གང་ཐུབ་ཐུབ་བྱེད་ཀྱི་ཡིན་ན། ད་མི་དེ་ཚོའི་གི་སེམས་ནང་ནས་ག་རེ་ཟེར་དགོས་རེད། འཆར་ཚུལ་དེ་བསམ་བློ་བརྗེ་རེས་བྱས་བྱས་སོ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 འི་གི་ཕན་ཚུན་གྱི་བར་དུ་ལ་ག་རེ་ཟེར་དགོས་རེད། ད་ཅིག་སེམས་ཀྱི་གི་འདབ་མ་དེ་ཕན་ཚུན་སྤེལ་རེས་ཀྱི་བར་དུ་ལ་ཐོན་ཡོང་དུས་ག་རེ་ཡོང་གི་རེད་ཟེར་ན། ཕ་གིའི་མི་ཚོགས་དེ་ལ་ཡང་ལབ་ཀྱི་ཡོང་གི་ཡོད་རེད་ལ། ཚུར་གྱི་མི་ཚོགས་དེ་ལ་ཡང་ལབ་ཀྱི་ཡོང་གི་ཡོད་རེད། དེའི་རྐྱེན་པས་གི་བླ་རྒན་བསྟན་སྐྱོང་པ་ལ་ཡོན་ཏན་ཡོད་ན་ཡོན་ཏན་མཐོང་མཁན་དེ་ཚོས་གི་ཡོན་ཏན་སྒྲོག་བྱས། འོ་འདི་ཡོན་ཏན་འདི་ཡོད་རེད་ད་ཟེར། འོ་ཚུར་སྒྲོག་རོགས་གནང་དགོས་ཀྱི་ཡོད་རེད། སྐྱོན་མཐོང་གི་ཡིན་ན་ནི་སྐྱོན་འདི་འདྲ་ཡོད་རེད་ཟེར། འོ་ཕར་གསལ་བཤད་གནང་རོགས་བྱེད་དགོས་ཀྱི་ཡོད་རེད། དེ་འདྲ་མ་བྱས་པ་བྱས་ནི་ང་ཚོས་གི་བླ་རྒན་བསྟན་སྐྱོང་པ་དང་བརྒྱུད་ནས་འབྲེལ་བ་མེད་བསྡད་མཁན་གྱི་ལས་ཀ་ཟེར་དགོས་ཡིན་ན་རེད། པར་རེ་རེད། བརྙན་ཐུང་རེད། ག་ཚ་སྐད་ཆ་ཡིན་ན་རེད། འོ་དེ་འདྲ་བཤད་བསྡད་ཡིན་ན། ཚོགས་པ་འདིའི་ཁ་བཟང་དང་མཐུན་གྱི་ཡོད་མ་རེད། དེ་རྐྱེན་པས་གི་གུས་པ་རང་གི་ཁྱེད་རང་རྣམ་པ་ཚོ་ལ་ཆེས་ཐོག་མ་དེ་ལ་རེ་འདུན་ཞུ་ཡ་དེ་ལ་བླ་རྒན་བསྟན་སྐྱོང་པ་སྐོར་ནས་བཀའ་སློབ་གང་མང་མང་གནང་རོགས་གནང་ཟེར། ད་ཅིག་ཡག་ན་ཡག་གཏོང་དགོས་སྐད་ཆ་བཤད་ཡ་དང་། བླ་རྒན་བསྟན་སྐྱོང་པ་དེ་ལ་སྡུག་ན་བླ་རྒན་བསྟན་སྐྱོང་པ་དེ་ག་རེ་ཟེར་དགོས་རེད། ཁོ་རང་གི་ཉེས་པ་གི་ཆ་ཤས་ག་འདྲ་ཡོད་ན། འོ་དེའི་སྐོར་ནས་གསལ་བཤད་ཡག་པོ་ཅིག་གནང་རོགས་གནང་ཟེར། འོ་དེ་འདྲ་ཞུ་གི་ཡོད། དེ་ཡང་ཐོག་མར་གྱི་ཤེས་བྱ་དེ་ཡིན་ཟེར། འོ་དེ་འདྲ་ཞུ་རྒྱུ་ཡིན། ད་དེ་མཚམས་དེ་ནས་ཡང་ག་རེ་ཟེར་དགོས་རེད། ད་གུས་པ་རང་གི་ནི་བླ་རྒན་བསྟན་སྐྱོང་པ་ལ་སྐྱོན་ཆ་མང་པོ་ཞེ་པོ་ཅིག་སྣང་བསྡད་མཁན། འོ་དེ་འདྲའི་གང་ཟག་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་བླ་རྒན་བསྟན་སྐྱོང་པས་གི་ལས་ཀ་ལས་སྟངས་ཀྱི་ཆ་ཤས་ཀྱི་ཟུར་ཆ་ཅིག་ཡང་དེ་རིང་ང་ཚོ་ག་རེ་ཟེར་དགོས་རེད། འདི་ནང་ནས་གསལ་བསྒྲགས་ཞུ་དགོས་ཟེར་གི་ཡིན་ན་འདྲ། སྐད་ཆ་ཁ་ཤས་ཅིག་ཞུས་ན་འདོད་སོང་ཟེར། འོ་དེ་འདྲ་ཞུ་རྒྱུ་ཡིན། ད་དེ་རིང་གི་ཞུ་ས་གཙོ་བོ་འདྲ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་བླ་རྒན་བསྟན་རྒྱམ་པ་དེ་ཡིས་དེ་རིང་ཁ་སང་ད་དེ་ཕྱོགས་གཏོགས་དེ་ཚོ་གིས་པཎ་ཆེན་སྐུ་ཕྲེང་10་པ་མཆོག་དེ་ཧ་ཅང་ནས་རླབས་ཆེན་གྱི་མི་སྣ། ཆེས་བོད་མི་གི་གཟི་བརྗིད་དུ་བརྩི་འོས་པའི་གི་མི་སྣ་ཅིག་རེད་ཟེར་བ་ད་དེ་རིང་ཁ་སང་དེ་འདྲ་བཤད་གི་ཡོད་རེད། ད་དེ་དེ་རིང་ཁ་སང་དེ་འདྲ་བཤད་གི་ཡོད་རེད་ཟེར་དགོས་ཡག་གི་རྒྱུ་མཚན་ག་རེ་ཐུག་བསྡད་ཡོད་རེད་ཟེར་ན། ད་སྔ་མ་དེ་འདྲའི་རྩ་བ་ཉིད་ནས་སྐད་ཆ་བཤད་གི་ཡོད་མ་རེད། དེ་འདྲའི་སྐད་ཆ་བཤད་པ་མེད་བཤད་གི་མེད་པ་དེ་ང་ཚོ་ག་འདྲ་ཞིག་ཧ་གོ་ཡོང་གི་རེད་ཟེར་ན། བླ་རྒན་བསྟན་རྒྱམ་པ་གི་ཕྱོགས་གཏོགས་དེ་ཚོ་གིས་པཎ་ཆེན་སྐུ་ཕྲེང་10་པ་མཆོག་དེ་གིས་ལས་ཀ་ག་འདྲས་བྱེད་ཀྱི་ཡིན་ན། ཨོ་དེ་ལ་ངོ་རྒོལ་བྱེད་ཡ་དང་ད་ནང་བཞིན་གྱི་ཅིག་པཎ་ཆེན་སྐུ་ཕྲེང་10་པ་མཆོག་གིས་ད་ལས་ཀ་ཤུགས་ཆེན་པོ་ག་འདྲས་ཞིག་སྤེལ་ཡོང་གི་ཡོད་ན་དེ་ལ་བཀག་སྡོམ་བཟོ་ཡ་ཨོ་དེ་འདྲས་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་དེ་ཡོད་རེད། ཨོ་དེ་འདྲ་ཡིན་པ་ཡིན་དུས་ཅིག་དེའི་སྐོར་ནས་ཏོག་ཙམ་ཅིག་ང་ཚོ་ད་བསམ་ཤེས་ཟེར་དགོས་ཡིན་ན་འདྲ། སེམས་ཀྱི་འཆར་སྣང་གི་སྟེང་ནས་གུས་པ་རང་གིས་ཨོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་ཟེར་ཨོ་དེ་འདྲ་ཞུ་གི་ཡིན། ད་དེ་ཡང་བཀག་འགོག་བྱེད་སྟངས་དེ་ག་འདྲ་བྱེད་ཀྱི་ཡོད་རེད་ཟེར་ན་ད་ཅིག་ཆེས་ཐོག་མ་དེ་པཎ་ཆེན་སྐུ་ཕྲེང་10་པ་ཆོས་ཀྱི་རྒྱལ་མཚན་མཆོག་བཙོན་འཇུག་བྱས་ཡོད་རེད་བ། རིག་གསར་གྱི་དུས་སྐབས་དེ་ལ་བཙོན་འཇུག་བྱས་སོང་ཡོད་རེད། དེ་ནས་བཙོན་གྲོལ་བཏང་བྱས་ད་ཅིག་ཆོས་དད་རང་མོས་འོ་དེ་ཚོ་ཡར་སྤྲད་འོ་དེ་འདྲས་ཅིག་གནང་ལེ་དུས་སྐབས་དེ་ལ། ད་པཎ་ཆེན་སྐུ་ཕྲེང་10་པ་མཆོག་གིས་དགོན་པ་དེ་ཚོ་སླར་གསོ་བྱེད་ཡག་གི་ཐབས་ཤེས་བྱེད་ཡག་དང་ད་ནང་བཞིན་གྱི་རྒྱལ་ཁབ་ལ་ཡར་རེ་འདུན་ཞུ་ཡག་དེ་ཚོ་དངོས་གནས་དྲང་ནས་ནུས་ཤུགས་ཡོད་དགུ་བཏོན་བྱས་རྒྱལ་ཁབ་ལ་རེ་འདུན་ཞུ་ཡག་ཡར་སྤེལ། ད་ནང་བཞིན་གྱི་མང་ཚོགས་དེ་ཚོ་གི་བར་ལ་བསླབ་བྱ་གནང་བྱས་འཆམ་མཐུན་དང་ང་ཚོའི་གི་སྤྱི་ཚོགས་བདེ་འཇགས་ད་ནང་བཞིན་གྱི་ཅིག་འགྲོ་བ་མིའི་ཐོབ་ཐང་གི་གནས་སྐོར་དེ་ཚོའི་སྐོར་ནས་བཀའ་སློབ་མང་པོ་ཞིག་ཅིག་གནང་བྱས་ཡར་མར་ཕེབས་དེ་འདྲས་གནང་། ད་ནང་བཞིན་གྱི་ད་ཆེས་ཕུལ་དུ་སོང་གི་མཛད་རྗེས་ད་ལྷ་ལྡན་སྨོན་ལམ་ཆེན་མོ་ཟེར་ཡ་དེ་བསྐྱར་འཛུགས་གནང་ཡོད་རེད་བ། དེ་འདྲའི་བསྐྱར་འཛུགས་གནང་བྱས་ད་དངོས་གནས་དྲང་ནས་སེར་སྐྱ་མང་པོ་ཞིག་ཅིག་འདུས་འདུས་འདུས་རུབ་རུབ་ཨོ་དེ་འདྲས་བྱས། དེ་ནས་ཅིག་དངོས་གནས་དྲང་ནས་ད་གནའ་སྔ་མོའི་གི་སྲོལ་རྒྱུན་ནང་བཞིན་དུ་དགེ་བཤེས་ལྷ་རམས་པ་བཏང་ཡག་དང་ད་ནང་བཞིན་གྱི་ཅིག་ལྷ་ལྡན་སྨོན་ལམ་ཆེན་མོ་བསྐྱར་འཛུགས་གནང་བྱས་ད་ཆོས་ལུགས་ཀྱི་མཛད་སྒོ་ཆེན་པོ་སྤེལ་འོ་དེ་འདྲས་བྱས་ཡོད་ཡིན་ས་རེད། ད་དེའི་རྗེས་ལས་ཀྱི་དུས་སྐབས་དེ་ལ་ཡང་རྡ་སའི་གི་འབྱུང་པོའི་ཆོས་ཐོག་ནས་མི་སྣ་ཁ་ཤས་མར་སླེབས་བྱས། དེ་ནས་ཁོ་ཚོས་ཀྱི་ལས་འགུལ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་བྱས་ད། འདིའི་དངོས་གནས་དྲང་ནས་ང་ཚོས་ཀྱི་ངོ་ལོག་བྱེད་དགོས་རེད། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ངོ་རྒོལ་བྱེད་དགོས་ཡོད་མདོག་མདོག་བྱེད་ཁ་བྱས་མི་མང་དེ་ཚོ་ལ་འུར་སྒྲོག་བྱེད་བྱས་ད་ཤུགས་ཆེན་པོ་ཀུན་སློང་ཤུགས་ཆེན་པོ་ཞེ་པོ་ཅིག་ཨོ་དེ་འདྲས་བཏང་ཡོད་རེད་བ། ཨོ་དེ་འདྲས་བཏང་བ་ལ་བརྟེན་བྱས་ད་དངོས་གནས་དྲང་ནས་མི་མང་པོ་ཞེ་པོ་ཅིག་དཀའ་ལས་འཕྲད་ཡོད་རེད་ལ། ད་ནང་བཞིན་གྱི་པཎ་ཆེན་རིན་པོ་ཆེ་ད་སྐུ་ཕྲེང་10་པ་ཆོས་ཀྱི་རྒྱལ་མཚན་མཆོག་རང་ཉིད་ཀྱི་ཆེས་ཕུལ་དུ་སོང་བའི་མཛད་རྗེས་ལྷ་ལྡན་སྨོན་ལམ་ཆེན་མོ་བསྐྱར་གསོ་དེ་ཡང་ཉམས་རྒུད་དུ་ཕྱིན་འགྲོ་ཡ་ཅིག་བཟོས་ཡོད་རེད། དེ་ཙམ་དུ་མ་ཟད། ད་ང་ཚོའི་གི་ཁ་བྲལ་རུ་ཚོགས་ཀྱིས་ལས་ཀ་ག་འདྲས་སྤེལ་ཡོད་རེད་ཟེར་ན། བོད་མི་རིགས་ཀྱི་བར་ལ་པཎ་ཆེན་འདི་དངོས་གནས་དྲང་གནས་པཎ་ཆེན་རྫུན་མ་ཡིན་ས་དང་ད་ནང་བཞིན་གྱི་པཎ་ཆེན་རང་གི་ལས་ཀ་བྱས་བཞག་འཇོག་དེ་ཚོ་རྒྱ་ནག་གི་དངོས་གནས་དྲང་གནས་བཀོད་སྒྲིག་གི་འོག་ནས་བྱས་བསྡད་ཡ་ཅིག་དང་། ད་ནང་བཞིན་གྱི་པཎ་ཆེན་འདི་མའོ་ཙེ་ཏུང་གི་བུ་དངོས་གནས་པ་ཡིན་པ་དང་ད་ནང་བཞིན་གྱི་བོད་མི་རིགས་ཀྱི་སྐུ་གསུང་ཐུགས་རྟེན་དང་ད་ནང་བཞིན་གྱི་བོད་མི་རིགས་འདི་ཚོང་རྒྱབ་བསྡད་མཁན་དེ་པཎ་ཆེན་སྐུ་ཕྲེང་10་པ་ཆོས་ཀྱི་རྒྱལ་མཚན་མཆོག་ཨོ་དེ་འདྲའི་ལས་ཀ་ཤུགས་ཆེན་པོ་སྤེལ་བྱས་ད་དེ་འདྲ་བྱས་འུར་སྒྲོག་བྱས་ཨོ་དེ་འདྲའི་ལས་ཀ་བྱས་བྱས་ད་པཎ་ཆེན་རིན་པོ་ཆེ་ལ་ཡང་མཚན་སྨད་ཞུ་མཁན་དང་ད་ནང་བཞིན་གྱི་ཅིག་སོ་སོའི་གི་ག་རེ་ཟེར་དགོས་རེད། འབོད་སྐུལ་དང་ད་ནང་བཞིན་གྱི་ཅིག་དད་པ་དམ་ཚིག་མེད་པ་བཟོ་ཡ་དང་ཨོ་དེ་འདྲའི་མང་པོ་ཞེ་པོ་ཅིག་ཡོང་ཡོད་རེད། ཨོ་དེ་འདྲའི་ཐབས་ལམ་ངན་པ་མང་པོ་ཞེ་པོ་ཅིག་སྤེལ་བྱས་ཐ་ན་པཎ་ཆེན་རིན་པོ་ཆེ་གི་མཛད་རྗེས་ཕུལ་དུ་སོང་བའི་ལས་ཀ་དེ་ཚོ་མཚམས་འཇོག་ཆགས་འགྲོ་ཡ་ཅིག་དང་ད་ནང་བཞིན་གྱི་ཁོ་ཚོས་གི་ ག་རེ་ཟེར་དགོས་རེད། ངན་སྐུལ་བྱེད་མཁན་གྱི་མི་སྣ་ཚོ་ཡར་བཏང་མར་བཏང་དེ་འདྲ་བྱས། དེ་འདྲའི་གི་འོག་ནས་ཀུན་སློང་ངན་པ་འོ་དེ་འདྲའི་མང་པོ་ཞེ་པོ་ཅིག་བྱས་བྱས། དེ་ནས་ད་ག་རེ་ཡོང་གི་ཡོད་རེད་ཟེར་ན། པཎ་ཆེན་རིན་པོ་ཆེ་གི་མཛད་རྗེས་ཕུལ་དུ་སོང་བ་དེ་ད་མཚམས་སྦྱར་དགོས་མཁན་འོ་དེ་འདྲ་ཅིག་ཆགས་ཀྱི་རེད། ད་དེ་ཆགས་ཚར་བའི་མཇུག་ནས་པཎ་ཆེན་རིན་པོ་ཆེ་གིས་བཀའ་སློབ་ག་འདྲ་ཕེབས་དགོས་ཐུག་ཡོད་རེད་ཟེར་ན། གྲྭ་པ་དེ་གྲྭ་པ་གི་ས་ལ་བསྡད། ད་ག་ནང་བཞིན་གྱི་མི་སྐྱ་དེ་མི་སྐྱ་གི་ས་ལ་བསྡད། བླ་མ་དེ་བླ་མའི་གི་ས་ལ་ཡག་པོ་ཅིག་བསྡད་བྱས། ཆོས་ལུགས་དེ་ཚོ་ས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 ོའི་གི་རང་མོས་ཀྱི་ཡག་པོ་ཅིག་བསྒྲུབས་ཡོད་ཡིན་ན། ད་ཆ་སྨོན་ལམ་ཆེན་པོ་ཉམས་རྒུད་ཕྱིན་ཡོད་ས་མེད་ཟེར། ད་ང་ཚོ་བརྒྱུད་ནས་འགྲིག་མ་སོང་ཟེར་ཐུགས་ཕམ་པོའི་གི་ངང་ནས་མི་ཚོགས་ཀྱི་ཁྲོད་ལ་བཀའ་སློབ་དེ་འདྲའི་ཕེབས་དགོས་འཁེལ་ཡོད་རེད། དེ་ཕེབས་དགོས་འཁེལ་ཡ་དེ་ཡང་ད་རྡ་ས་འབྱུང་པོ་ཁྱུ་ཚོགས་ཟེར་དགོས་ཡིན་ན་འདྲ། ཏཱ་ལའི་རུ་ཚོགས་ཟེར་དགོས་ཡིན་ན་འདྲ། ད་ང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁ་བྲལ་གཏོར་བཤིག་མཁན་འོ་ད་དེ་འདྲའི་གི་མི་སྣ་ནག་ཅན་དེ་ཚོའི་གི་ལས་ཀ་དེ་འདྲའི་སྤེལ་ཡ་ལ་བརྟེན་བྱས་ལྷ་ལྡན་སྨོན་ལམ་ཆེན་པོ་ཟེར་ཡ་དེ་བསྐྱར་འཛུགས་བྱེད་མ་ཐུབ་ཡ་འོ་དེ་འདྲ་ཅིག་འཁེལ་ཡོད་རེད་ཟེར་འོ་དེ་འདྲ་ཞུ་གི་ཡིན། ད་དེའི་མཚམས་དེ་ནས་ཡང་གུས་པ་རང་གི་སྐད་ཆ་ཁ་ཤས་ཅིག་གསལ་འདེབས་ཟེར་དགོས་ཡིན་ན་འདྲ། ཡང་ཁ་གསབ་ཀྱི་ཚུལ་དུ་ཞུ་གི་ཡིན་ན། སྐད་ཆ་འདི་འདྲའི་འདྲ་ཅིག་གོ་ཐོས་ཡོད་རེད། སྐད་ཆ་ག་འདྲའི་གོ་ཐོས་ཡོད་རེད་ཟེར་ན། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་བཅུ་པ་ཆོས་ཀྱི་རྒྱལ་མཚན་ཟེར་ཡ་དེ། ག་རེ་ཟེར་དགོས་རེད། ད་ཅིག་རྡ་ས་འབྱུང་པོ་ཁྱུ་ཚོགས་ཟེར་དགོས་ཡིན་ན་འདྲ། སྐུ་སྒེར་ཡིག་ཚང་ཟེར་དགོས་ཡིན་ན་འདྲ། ཏཱ་ལའི་བླ་མ་ཡབ་གཞིས་ཚང་གི་ད་ག་རེ་ཟེར་དགོས་རེད། བྱ་ངན་སྤྱོད་ངན་གྱི་འོག་ནས་སྐུ་གྲོངས་སོང་ཟེར། ཨོ་དེ་འདྲའི་སྐད་ཆ་ཞིག་བཞག་འཇོག་རྒྱུ། སྔ་མ་སྔ་མ་ང་ཚོ་གི་ཡོ་རོབ་སེང་གེ་ཟེར་ཡ་དེ་གི་སྐད་ཆ་ཞིག་ཡོད་རེད། ད་ཡོ་རོབ་སེང་གེ་ཟེར་ཡ་དེ་ཁོ་རང་གི་ག་རེ་ཟེར་དགོས། ལོ་རྒྱུས་ཐུང་ངུ་ཞིག་ཞུ་གི་ཡིན་ན། ཡོ་རོབ་སེང་གེ་ཟེར་ཡ་དེ་སྔ་མ་སྔ་མ་ཁོ་རང་ང་ཚོ་བོད་ཀྱི་འོག་ནས་ག་རེ་ཟེར་དགོས། ང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ནས་ཡར་བྲོས་བྱོལ་དུ་སོང་བྱས་ཡ་གི་ཏཱ་ལའི་རུ་ཚོགས་ཀྱི་མངའ་ཞབས་ལ་ཡར་ཕྱིན། དེ་ནས་ཁོ་རང་དབྱིན་ཇི་གི་སློབ་གྲྭ་ཅིག་ལ་ཡར་ཕྱིན། དབྱིན་ཇི་གི་སློབ་གྲྭ་ནས་སློབ་མཐར་ཕྱིན་རྗེས། ད་ཁོ་རང་ཏཱ་ལའི་བླ་མའི་གི་དྲུང་ཡིག་བྱས་བྱས། ད་ཁོ་རང་དངོས་གནས་དྲང་གནས་ཏཱ་ལའི་བླ་མས་ཉར་གི་རེད། ད་དྲུང་ཡིག་དེ་ལ་དྲུང་ཡིག་སེང་གེ་ཟེར་བ་དེ་འདྲ་ཞིག་མིང་བཏགས་གི་རེད་ཟེར་བ་དེ་འདྲ་ཞིག་ལབ་གི་འདུག་བ། ད་ཁོ་དང་མཉམ་གཅིག་ཏུ་ཡ་ག་རེ་ཟེར་དགོས་རེད། འདི་ནས་ཡར་བྲོས་བྱོལ་དུ་འགྲོ་མཁན་གྱི་མཉམ་གཅིག་ཏུ་ཕྱིན་པའི་གི་མི་སྣ་གཅིག་ཡོད་རེད། དེ་མི་སྣ་དེ་ལ་མིང་གཅིག་ཟེར་གི་རེད་ཟེར་བ་ལབ་སོང་། ད་གུས་པ་རང་གི་དེ་རིང་འདི་གསལ་པོ་དྲན་གི་མི་འདུག་བ་རེད། དེ་གི་ག་རེ་ཟེར་གི་རེད་ཟེར་ན། ནམ་ཞིག་གི་ཚེ་ན་སྐུ་སྒེར་ཡིག་ཚང་ལ་སླེབས་བྱས། ད་ཁོ་སྒོར་མོ་མཇུག་མ་དེ་ཚུར་རྒྱག་རོགས་གནང་ཟེར་བ་དེ་འདྲ་ཞིག་རེ་ནས་ཞུ་ཐུབ་ཀྱི་འདུག་ཟེར་བ། ག་རེ་ཟེར་དགོས་རེད། ཡོ་རོབ་སེང་གེས་དེ་འདྲའི་སྐད་ཆ་བཤད་ཡོད་རེད། ད་ཡོ་རོབ་སེང་གེས་དེ་འདྲའི་སྐད་ཆ་བཤད་ཡོང་དུས། ད་ཡོ་རོབ་སེང་གེ་ཁོ་རང་གི་དེ་ཐོས་དུས། ཁོ་དངོས་གནས་དྲང་གནས་སྐུ་སྒེར་ཡིག་ཚང་ནས་ཨོ་ཙི་ག་རེ་ཟེར་དགོས་རེད། ཅིག་དབང་ཆ་འདྲ་ཟེར་དགོས་ཡིན་ན་འདྲ། ཐོབ་ཐང་དེ་ཚོ་ཡོད་མཁན་ཅིག་ཡིན། ཁྱོད་རང་རོགས་ཆ་ངེས་ཆུང་ངེས་ཅིག་དགོས་ཡིན་ན་ཁོས་བ་གི་རེད། འཇོན་གི་རེད། དེ་འདྲ་ཡིན་པ་ཡིན་དུས། ཁྱོད་རང་རོགས་བྱེད་ཆོག་ཆོག་ཡིན། རོགས་བྱེད་ཤ་སྟག་ཡིན་ཟེར་བ་དེ་འདྲ་ཞིག་ལབ་དགོས་ཡིན། ཨོ་དེ་འདྲ་ཞིག་ལབ་དགོས་འདུག་བ། ད་དེ་འདྲའི་ལབ་པ་ལ་བརྟེན་བྱས། ཁོ་རང་དངོས་གནས་དྲང་གནས་ཉིན་གཉིས་གསུམ་ཅིག་ལ་ཅིག་ཞེད་སྣང་འདྲ་གི་དབང་གིས། ཁོ་ལ་སྐད་ཆ་ད་རོགས་བྱེད་དགོས་ཡ་ཟེར་མཁན་མེད་ཟེར་བ་དེ་འདྲ་ཞིག་ལབ་བསྡད་འདུག་ཟེར་བ་དེ་འདྲ་ཞིག་ལབ་སོང་བ་རེད། ད་དེ་འདྲ་ཞིག་ལབ་པ་ལ་བརྟེན་བྱས། ད་དེ་མཚམས་མཚམས་ཅིག་ནས། ཁོ་རང་ཕ་གི་ག་རེ་ཟེར་དགོས། གསོག་དཔོན་གཅིག་གཅིག་ཟེར་མཁན་ཅིག་ཡོད་རེད་ཟེར། ད་མིང་རེ་རེ་ནས་བཏགས་དགོས་ཀྱི་འདུག་བ། གསོག་དཔོན་གཅིག་གཅིག་ཟེར་མཁན་ཅིག་ཡོད་རེད། དེ་གིས་ཏཱ་ལའི་བླ་མ་དེ་ག་རེ་ཟེར་དགོས་རེད། ལུས་ཟུངས་གསོ་བྱེད་དེ་ལ་ཉ་གི་ཁུ་བ་དེ་བསྐོལ་དགོས་ཀྱི་ཡོད་རེད། ཉ་གི་ཁུ་བ་དེ་བསྐོལ་ས། ཉ་དེ་ཉོ་ས་དེ་ཚོང་ར་འདི་འདྲ་འདི་འདྲ་ཅིག་མིང་བཏགས་ཡོད་རེད། དེའི་ནང་ནས་ཉ་ཉི་མ་རེ་ལ་ཉ་བཞི་བཞི་བཞི་ཉོ་དགོས་རེད་ཟེར་བ་དེ་འདྲ་ཞིག་ལབ་ཀྱི་འདུག་བ། ཨོ་དེ་ཉོ་ག་ལ་ག་རེ་ཟེར་དགོས་རེད། ཁོ་རང་གསོག་དཔོན་དང་ད་གིན་ཡོ་རོབ་སེང་གེ་ཁོ་གཉིས་མཉམ་གཅིག་ཏུ་ཕྱིན་པ་ཡིན། མཉམ་གཅིག་ཏུ་ཕྱིན་པའི་གི་དུས་སྐབས་དེ་ལ་ཚོང་ར་དེ་སླེབས་དུས་ཁོ་ཡང་དེར་སླེབས་འདུག་ཟེར་བ་དེ་འདྲ་ཞིག་ལབ། དེ་ནས་ཁོང་གཉིས་ད་དངོས་གནས་དྲང་གནས་ཡར་ང་ཚོ་འདི་བོད་ནང་ལོགས་ནས་ཡར་བྲོས་བྱོལ་དུ་འགྲོ་ལེའི་དུས་སྐབས་དེ་མཉམ་གཅིག་ཏུ་ཕྱིན་གི་རེད། ཅིག་ཞེ་དྲག་འདྲིས་ཆེན་པོ་འདྲ་ཅིག་གཙིགས་སུ་བཟུང་དགོས་ཡ་དང་དམ་ཚིག་ཆེན་པོ་ཡིན་བསམ་བསམ་འདྲ་ཅིག་བསམ་བློ་བཏང་བྱས། ཕ་གི་ཟ་ཁང་ཅིག་ལ་ཕྱིན་བྱས། ད་ཁྱོད་ག་རེ་ག་རེ་དཀའ་ལས་འཕྲད་སོང་། ཁོའི་རོགས་པ་ཏོག་ཙམ་ཕོག་གི་ཡིན་ན་ཁོའི་རོགས་པ་ཏོག་ཙམ་རྒྱག་གི་ཡིན་ཟེར། ཨོ་དེ་འདྲ་ཞིག་ལབ་འདུག་བ། དེ་ནས་ཁོས་ད་པཎ་ཆེན་རིན་པོ་ཆེ་ཁོས་གི་དུག་ཕུལ་གི་ཡིན་ཟེར། དུག་ཕུལ་ནས་བཀྲོངས་བཞག་ཟེར། བཀྲོངས་ཚར་བའི་མཇུག་དེ་ནས་ད་ག་རེ་ཟེར་དགོས་རེད་ད། ཁོ་རང་དགོང་མོ་ག་རེ་ཟེར་དགོས། ལྷག་མ་དེ་སྟེར་རོགས་བྱེད་ཀྱི་མི་འདུག་ཟེར། དེ་ཁྱོད་ལ་ཐབས་ཤེས་སྐལ་ཡོད་རེད་པས་ཟེར། འོ་དེ་འདྲས་ཅིག་དྲིས་སོང་ཟེར། འོ་དེ་འདྲས་ཅིག་ལབ་འདུག་བ། འོ་དེ་འདྲའི་ལབ་པ་ལ་བརྟེན་བྱས་ད་ཁོ་རང་དངོས་གནས་དྲང་གནས་ཧང་སང་ཐག་ཆོད་བྱས། ཨ་གས་ཁྱོད་དེ་འདྲས་མ་ལབ་མ་གཏོགས་ནས་ད་ཁྱོད་འདི་ལ་དངོས་གནས་དྲང་གནས་ཕལ་ཆེར་ས་འདི་ལ་སྡོད་ཐུབ་ཡ་དཀའ་ལས་ཁག་པོ་རེད། ད་ཁྱོད་རང་མགྱོགས་ཙམ་ཕར་ས་སོ་གཞན་དུ་གཡུགས་སོང་ན་དགའ་གི་མེད་འགྲོ་ཟེར། འོ་དེ་འདྲས་ཞིག་ཁོས་ཁ་ཤས་ཅིག་ལབ་གི་ཡིན་ཟེར། དེ་འདྲས་ཞིག་ལབ་འདུག་བ། ད་དེ་ཡང་ང་ཚོ་དངོས་གནས་དྲང་གནས་བསམ་གཞིག་བྱེད་ཀྱི་ཡིན་ན་ཁོ་ཧང་སང་ཐག་འདྲ་ཆོད་བྱས་ད་དེ་འདྲའི་ད་ཨེ་ཡིན་ན་བསམ་བསམ་འདྲ་ཅིག་དྲན་སོང་ཟེར། དེ་ནས་ཡང་ཉིན་ཁ་ཤས་ཀྱི་མཚམས་ནས་ད་ཁོ་དངོས་གནས་དྲང་གནས་ག་རེ་ཟེར་དགོས་རེད། ད་ཨ་སེ་ཟེར་དགོས་འདུག་བ། དེའི་ཨང་བཟང་དེ་ཁོ་ལ་ཁོ་ཚོ་ལ་ཡར་སྤྲོད་ཤོག་ད་ཁྱོད་རང་ས་ཆ་འདི་འདི་སོང་། དེ་ནས་སྒུག་ད། དངོས་གནས་དྲང་གནས་ཁོ་ཚོས་ཀྱི་སྒོར་མོ་རྗེས་མ་སྤྲད་ཡོང་གི་ཡིན་ཟེར་བ་དེ་འདྲ་ཞིག་ལབ་གི་འདུག་ཡོ་རོབ་སེང་གེས་དེ་འདྲའི་གསལ་བཤད་བྱས་ཡོད་རེད། དེ་ནས་ཁོས་ཀྱི་ཁོ་ག་རེ་ཟེར་དགོས། ཆེས་མཇུག་མཐའ་གི་སྐད་ཆ་དེ་འདྲ་ཅིག་བཤད་སོང་ཟེར། དེ་ཁོས་ཀྱི་ཀྱང་ག་རེ་ཟེར་དགོས་རེད། ཡོ་རོབ་སེང་གེ་ཟེར་མཁན་དེ་ལ་གསལ་བཤད་ཀྱི་ཚུལ་དུ་ལ་ཁྱོད་རང་དེ་སྒོར་མོ་དེ་ལག་ལ་སླེབས་ཙང་ནས་དེ་ནས་ཁྱོད་རང་ས་སོ་དེ་མ་བསྡད་པ་སོ་གཞན་དུ་ཡོང་ན་དགའ་གི་རེད་ཟེར་བ་དེ་འདྲ་ཞིག་སྐད་ཆ་བཤད་ཤོར་སོང་ཟེར་བ་དེ་འདྲ་ཞིག་ལབ་གི་འདུག་བ། ད་དེའི་གཞུག་ནས་ཁོ་རང་ཡར་མར་ག་རེ་ཟེར་དགོས་རེད། ཏཱ་ལའི་བླ་མ་ག་པར་ཕྱིན་གྱི་ཡིན་ན་དྲུང་ཡིག་ཅིག་བྱས་འགྲོ་གི་ཡིན་ཟེར་བ། འགྲོ་ལས་ཀྱི་དུས་སྐབས་དེ་ལ་ག་རེ་ཟེར་དགོས་རེད། ད་ཏཱ་ལའི་བླ་མ་ལ་ཡོང་སྒོ་ག་ཚོད་ཡོད་ཡིན་ན་ཁོ་གི་སྐུ་སྒེར་ཡིག་ཚང་ལ་ཡར་རྩིས་རྒྱབ་བྱས། འོ་དེ་འདྲས་བྱེད་ཀྱི་ཡིན་ཟེར། ལོ་གཅིག་གི་ཡོང་སྒོ་དེ་རྩིས་རྒྱག་དགོས་ཡིན་ན་ད་སུམ་ཆ་གཅིག་ཙམ་མ་གཏོགས་ལས་ལོ་མཇུག་གི་རྩིས་ཞིབ་ཁྲོད་ལ་བཀོད་ཡོད་མ་རེད། ད་དེའི་སྒོར་མོ་ལྷག་མ་དེ་ག་པར་འགྲོ་གི་འདུག་བལྟས་བྱས་ཁོ་རང་གི་ཚོད་ལྟ་ཐེངས་མང་པོ་བྱེད་ཀྱི་ཡིན་ཏེ། སྤྱིར་བཏང་ནས་ཆོས་ཚོགས་ལ་འགྲོ་ཡ་དེ་ལྟ་ཅི་ག་རེ་ཟེར་དགོས། འགྲོ་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ཤག་ག་རེ་ཟེར་དགོས་རེད། ད་ཁོ་ཚོར་ཁོ་རང་ཚོས་ཀྱི་ལས་ཀ་བྱེད་ཡ་ད་ག་ནང་བཞིན་ཡིན་ཅིག་ཡར་མར་གླ་རྔན་པ་སྤྲད་ཡ་འོ་དེ་འདྲའི་རང་གི་ཕྱོགས་ལ་བཏང་བསྡད་ཀྱི་འདུག་དེ་ནས་གཞུག་ཅིག་ནས་ད་ཁོ་རང་དངོས་གནས་དྲང་གནས་ཕ་གི་ཡོ་རོབ་ལ་ཏཱ་ལའི་བླ་མ་འགྲོ་ལས་ཀྱི་དུས་སྐབས་ཅིག་ལ་ཁོ་རང་ལྷོད་ལྷོད་བྱས་བྱས། ཁོ་རང་གི་ཡོང་སྒོ་དེ་ཁོ་རང་ལ་ཡར་རྩིས་བརྒྱབ་བྱས། ད་ང་དགོངས་པ་ཞུ་གི་ཡིན་ཟེར་བ་དེ་འདྲ་ཞིག་མཚམས་བཞག་བྱས་ཁོ་རང་ཟེར་སོང་ཡིན་ཟེར་བ་དེ་འདྲ་ཅིག་ལབ་ཡོད་རེད། ད་དེའི་ཚོགས་པ་དེའི་ནང་ལ་མི་མང་པོ་ཞེ་ཅིག་འདུག་དེའི་དུས་སྐབས་དེ་ལ་ང་ཚོགས་པ་དེ་ལ་ཡོད། ད་དེ་འདྲ་ཡིན་དུས་ཁོ་རང་དངོས་གནས་དྲང་གནས་མི་དེ་ཚོ་ཚོགས་པ་དེའི་ནང་མི་རེ་ངོ་རེ་སོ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 ་མི་ངོ་ཆོད་ཀྱི་འདུག་ཁྱོད་རང་དེ་རེད་པས། ཁྱོད་རང་དེ་རེད་པས། ཁྱོད་རང་ཚོས་ཀྱི་དེའི་དུས་སྐབས་ལ་ལས་ཀ་འདི་འདྲས་ཅིག་བྱེད་ཀྱི་ཡོད་པ། ང་དེའི་དུས་སྐབས་ལ་འདི་འདྲས་དེ་འདྲས་ཅིག་འགྲོ་གི་ཡིན་པ། ཨོ་དེ་འདྲས་ཞེས་ཁོ་ཚོ་ལ་གསལ་བཤད་ཡག་ཐག་ཆོད་རེ་བྱས་པ་ཡིན་དུས། ཁོ་རང་ཚོ་ལ་རྒྱུན་ནས་སྐད་ཆ་བཤད་ཡ་མེད་པ། ངས་ཁྱོད་རང་སྲོག་ཐོག་ལ་ལག་པ་མ་བཞག་ན་བསྡད་ཀྱི་མིན་ཟེར། འོ་དེ་འདྲའི་སྐད་ཆ་མང་པོ་ཞེ་པོ་ཅིག་བཤད་བསྡད་ཀྱི་འདུག་བ། འོ་དེ་འདྲའི་སྐད་ཆ་ཅིག་བཤད་ཡ་ཁེལ་ཡོད་རེད། དེ་ཙམ་དུ་མ་ཟད། ཁྱོད་རང་རིན་པོ་ཆེ་གི་ག་རེ་ཟེར་དགོས་རེད། སྦྱིན་བདག་དེ་ཚོ་རྐུ་བྱས་འཕྲོག་འོ་དེ་འདྲ་བྱས་ཡོད་རེད་ཟེར། དེ་འདྲའི་ཁ་ཤས་ཅིག་ལབ་སོང་སྟེ་ཞེ་དྲག་ཁོ་ཚོས་གི་ཁུངས་འཁྱོལ་ཡ་ཟེར་མཁན་རག་མ་སོང་། ད་དེའི་མཇུག་དེ་ནས་ཁྱོད་རང་ག་པ་ལ་སེམས་ཀྱི་ཡིན་ན་ཁོ་ཚོས་གི་སྲོག་ལ་འགྲོ་ཐག་ཆོད་ཀྱི་ལས་ཀ་བྱེད་ཀྱི་ཡིན་ཨ་ཟེར། འོ་དེ་འདྲ་ཞིག་སྲོག་ཐོག་ལ་ལག་པ་ཡོད། དེ་འདྲའི་སྐད་ཆ་མང་པོ་ཅིག་བཤད་སོང་། དེ་ནས་དེའི་མཇུག་ཏུ་བ་ཅིག་ལ་ཁོ་རང་གི་སྐད་ཆ་ཡང་འདི་འདྲ་བཤད་སོང་ཨ། ད་ང་ཡིན་ན་སྲོག་ལ་ཉེན་ཁ་ཚ་བོ་ཞེ་པོ་ཅིག་ཆགས་ཚར་གི་རེད་ཟེར། ད་ནས་བཟུང་སྟེ་གུས་པ་རང་གིས་ཀྱང་ཞེ་པོ་ཅིག་ག་རེ་ཟེར་དགོས་རེད། ད་སྲོག་གི་ཉེན་གཡོལ་འོ་དེ་འདྲ་བྱེད་ཀྱི་ཡིན། ད་ཕལ་ཆེར་དཀའ་ལས་ཁག་པོ་རེད་ཟེར། འོ་དེ་འདྲ་ཅིག་ལབ་ཡོད་རེད། དེའི་མཇུག་ནས་ཡོ་རོབ་སེང་གེ་ཟེར་ཡ་དེ་རྒྱུན་ནས་གོ་ཡ་ཚོར་ཡ་མེད་པ་འོ་ད་དེ་འདྲ་ཆགས་སོང་གི་རེད་ཟེར། འོ་དེ་འདྲ་ཞུ་དགོས་ཡིན། ད་དེ་ཡང་དེ་རིང་གསལ་བཤད་ཞུ་དགོས་ཡ་ཅིག་ལ། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་མཆོག་སྐུ་འདས་རྐྱེན་དུ་ཕྱིན་འགྲོ་ཡ་དེ་དུག་ཕུལ་འདུག་ཟེར་ཡ་དེ་མང་པོ་ཞེ་པོ་ཅིག་གིས་ལབ་བསྡད་ཡོད་རེད་ལ། ད་དུག་ཕུལ་མཁན་དེ་སྐུ་སྒེར་ཡིག་ཚང་རེད་ཟེར་མཁན་དེ་ཡོ་རོབ་སེང་གེ་སྐུ་སྒེར་ཡིག་ཚང་གིས་ཉར་ཚགས་བྱས་བསྡད་མཁན་གྱི་ཡོ་རོབ་སེང་གེ་གིས་གསལ་བཤད་བྱས་ཡོད་རེད་ཟེར་བ་དེ་འདྲ་ཞུ་གི་ཡིན། ཡ་ཡ། ད་མང་པོ་འདྲ་ཆགས་སོང་། ཡང་ཁྱོད་རང་རྣམ་པ་ཚོ་ཐུགས་སུན་པ་འདྲ་འོ་དེ་འདྲ་སོང་སོང་ཡིན་ན་ཡག་པོ་ཆགས་ཀྱི་མ་རེད་བ། འོ་དེ་འདྲ་ཡིན་དུས་ཏཱ་ལའི་བླ་མ་རང་གི་ཟབ་ཆོས་ཟེར་དགོས་ཡིན་ན། ཡོ་རོབ་སེང་གེ་གིས་སྐུ་སྒེར་ཡིག་ཚང་གི་ཟབ་ཆོས་ནག་ཉེས་ཐེར་འདོན་ཟེར་དགོས་ཡིན་ན་འདྲ། འོ་དེ་འདྲའི་ཅིག་ཡོང་ཡ་ཡོད་དེ་ཡ་འདྲ་ཅིག་ཕང་ད་ནང་བཞིན་གྱི་དེ་འདྲའི་ཅིག་གོ་ཐོས་སོང་དེ་ཡ་དེ་དངོས་གནས་དྲང་གནས་འདི་ནང་དེ་རིང་གསལ་བཤད་དེ་འདྲའི་ཞུ་གི་ཡིན། འོ་དེ་འདྲ་རེད་ཤག་ཟེར། འོ་དེ་འདྲ་ཞུ་གི་ཡིན། ད་ཡང་ཐུགས་སུན་པོ་འདྲ་དགོངས་པ་ཚོམ་ཡ་འདྲ་འོ་དེ་འདྲ་སོང་སོང་ཡིན་ན་ནི་དགོངས་པ་མ་ཚོམ་རོགས་ཟེར། འོ་དེ་འདྲ་ཞུ་གི་ཡོད། ཡང་གུས་པ་རང་གི་སྐད་ཆ་ཡག་པོ་ཅིག་ཞུ་ཤེས་ཀྱི་ཡོད་མ་རེད། འོ་དེའི་རྐྱེན་པས་ཀྱི་ཁྱེད་རྣམ་པ་ཚོས་གི་གསན་མཁན་རྣམ་པ་ཚོས་གསན་ཤེས་པ་གནང་རོགས་གནང་ཟེར། འོ་དེ་འདྲ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས།